Hi ཚང་མ་ལ་བཀྲ་ཤིས་བདེ་ལེགས and welcome back to our channel. ད་དེ་རིང་གནམ་གང་རེད། ཁ་སང་29ང་ཚོ་ཚང་མ་འཆམ་དང་འགྲོ་ཡོད་པ། བརྙན་ཐུང་ཞེ་དྲག་ཞེ་དྲག་ལས་མེད། ཨ་ནི་དེ་རིང་གནམ་གང་ཡིན་དུས་ང་ཚོ་ད་ལྟ་མཆོད་བཤམས་ལ་སྡེར་ཁ་བསྒྲིགས་བསྡད་ཡོད། ཨ་ནི་ག་རེ། ཁོ་གྲ་སྒྲིག་བྱེད་བསྡད་ཤག་ཨ་ནི་དེ་རིང་གི་གནམ་གང་ཉིན་མོ་གྲ་སྒྲིག་དེ་ག་འདྲས་འགྲོ་གི་ཡོད་མེད་རང་ཚོ་སྟོན་ཆོག་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཡ་ད་དེ་འདི་ང་ཚོ་གཉིས་ཁ་སང་ལུ་ལུ་མོ་ལ་ཉོས་པ་ལེག་སུས་ལབ་ནི་ད་ལེག་སུས་ལབ་ནི་ཁོ་བ་ཅི་ཊོ་ཡོ་ཊ་ནང་ལ་པི་རི་མི་ཡམ་ག་ཅི་ལེག་སུས་ག་ཅི་མོ་ཊ་ཅི་ཡ་ཁོ་བ་ཅི་ཌྲིམ་ཁར་རེད། ཁྱོད་ཌྲིམ་ཁར་རེད་ལེག་སུས། ནི་ཆེ་ཆུང་དང་། ཨོ་གཅིག་ཆེ་ཡོད་རེད། ག་ཡི་ཕུལ་ཡོད་དམ་ཉེ་ལ་ལྟ་ད། ངས་ཐེངས་འདི། ཚང་མ་ཆེ་ན་ཞིག་ག་ཨོ་ཀེ། དམ་ནི་ཤོང་ས་རེད་དེ་ད། ཨ་ནི་འདི་ཉོས་བཞག་པ་ད་ག་འདྲ་ཡོད་ན་ཧ་གོ་མ་སོང་ད། དེ་འདྲ་གཉིས་ཐམ་པ་ཉོས་ལ། ག་འདྲ་དང་། ཞིམ་མདོག་ཁ་འདུག་ཞིམ་མདོག་ཁ་འདུག་ཉིན་མོ་ཆགས་སོང་ཉོས་ཤིག་ཟེར་ཡིན་ད། ད་ད་ནི་ལུག་སུས་ལབ་ནི་ར། དེ་འདི་ཡོད་ཅིག་རེད་ཤག་དེ་ད། འདི་ཁ་ལ། ཧེ་ཟལ་ནཊ་གི་ཅིག་རེད་ཤག་རྒྱ་གར་ཅིག་མ་ཤག་སམ་མ་འདུག་དུ་བའི་རོ་ཅིག་གི་ཅིག་ན། ག་ནས་འདུག་ཐའི་ལེན་ཅིག་དང་། མེ་ནུ་ཕེག་ཅར། ཏར་ཀི་ཡོད་ཅིག་ཤག་ཨིས་ཐན་བུལ། ཨིས་ཐན་བུལ། དེ་ལ་ག་ཡི་ག་ཅིག་ཏོ། དེ་ཨིས་ཐན་བུལ་ཏུར་ཀི་ག་ཅིག་རེད་ཤག་ཡ། ཡ་དེ་ཚོ་ཆ་ཚང་ང་ཚོ་གཉིས་ལུ་ལུ་མོལ་ནས་ཉོས་པས། དེ་འདྲ་ཞིག་མཐོང་སོང་། ཀོ་ཀོ་ནཊ་ག་ཅིག་རེད། ཞིམ་མདོག་དཔེ་འདུག་ད། དེ་ཅིག་ད་ད། ད་ན་སྙིང་རྗེ་ཞིག་འདུག་ད་ད། ཏོ། ད་འདི་ཡང་ལུང་པ་གཅིག་ག་ཅིག་རེད་ཤག་ག་ཡོད་ཅིག་ཏོ། དེ་སྐུ། འདི་གའི་ཏུར་ཀི་ཡོད་ཅིག་ཞིག་བས། ཡ་འདི་ཏུར་ཀི་ཡོད་ཅིག་རེད་ཤག་ཡ་ད། ཏོ་སི་བྱས་ལ། ཨ་ནི་ང་ཚོ་གཉིས་ཀྱིས་འདྲ་མི་འདྲ་མང་པོ་ཁྱེར་ཡོད། དེ་ཀིཊ་ཀེཊ་ཡོད་ང་ཚོ། འོན་ཏེ་འདི་ཆེ། ཀིཊ་ཀེཊ་གི་བྱི་རིལ་དེ་ཚོ་ཆེ། གེ་ལེག་སི་གི་བྱི་རིལ་དེ་ཚོ་ཆེ། ཅོག་ལེ་ཊི་ད། ཨ་ནི་སི་ནི་ཀར་buy two get one free ལ་སོ་དེ། buy two ཉོས་ན་བའུན་ཊི་ཧྥི་རི་རག་སོང་། བའུན་ཊི་ཞིམ་པོ་འདུག་ད་ཡོད་ཞིམ་པོ་འདུག་ཡ་ཀོ་ཀོ་ནཊ་ཅི་དེ། ཨ་འདི་ནང་ལོགས་ཆ་ཚང་ཤིང་ཏོག་སྐམ་པོ། འདི་ག་ད་པི་སྟ། འདི་ག་ད་བ་དམ། ཀ་ཇུ། འདི་གཉིས་ཐམ་པ་ཉོས་ཡོད། ཁ་ཅིག་ན་ཇེ་སི་དང་ཆང་ཁུ་ལ་བླུག་ག་ཡོད། འདི་ཕིག་དེ་ལ་ཀ་འདི་རག་མ་སོང་། ཨ་མ་ཕྱི་ལོགས་ཁམ་བུ་ཕྱི་ལོགས་བཞག་ཡིན་ལ། ཡང་ཡང་སྟོན་གི་སྟོན་གི་བྱེད་དགོས། འདུག་སེ་བྱས་ནས། ཆུ། འདི་ག་ཅི་རེད་ཤག་རུ་པི་ཁོན་ལ་ནི་ཁེ་ན་ཌ་ག་ཅི་རེད་ཤག་རེད་རེད། Made in Canada ལས། ལུ་ལུ་མོལ་ལ་འདུག་ཡོད། ཁ་སང་ཉོས་ཤག་ཡིན་པ། གོང་ཏོག་ཙམ་ཆེན་པོ་འདུག་ད་འདི་རྒྱ་གར་ལས་དང་འདི་ན་གང་ཤིང་། དོ། བུ་མོ་300ག་ཚོད་ཅིག་རེད་ཤག་འདི་ལ། ཧ་མ་སི་ཁེ་ན་ཌ་ལ་ཡག་པོ་ཡོད་རེད་པས། འདི་བརྙན་ཐུང་ཟིན་ངེས་འགྲོ་ཡོད་ན། ཨོ་དུ་སློ། ཨ་སོ། བི་སུ་ཀུ་ཏི་ཅིག་སི་ད་བི་སུ་ཀུ་ཏི་ལ། ང་ཚོ་བི་སུ་ཀུ་ཏི། ཡང་དེ་ཅིག་སི་ད་ཚོས་གཞི་སྙིང་རྗེ་ལ་ད་སིང་ག་དེ་ད་ཡོད་སྙིང་རྗེ་མོ་འདུག་སྙིང་རྗེ་ཚ་འདུག་ཡ་ཡ། ཚ་ཟེར་ད། ཚ་སང་ཁོ་ཡི་ཅིག་རེད། འདུག་སེ་ཤག་ཚ་ཤག་ད། ཡ་ད་ང་ཚོ་གཉིས་ཀྱིས་མཆོད་བཤམས་སྒང་ལ་དེ་བྱི་རིལ་རྒྱག་ང་དང་ཏིང་ནང་ལ་བྱི་རིལ་རྒྱག་ང་དང་ཆ་ཚང་ཚར་སོང་མ་རེད། སྟོན་དགོས་ཚང་མ་ལ། ཡ་ད་འདུག་སེ་བྱས་ནས་ང་ཚོ་གཉིས་ཕྱིན། བྱི་རིལ། ཨ་ནི་སྟོན་པའི་སྐུ་བ་ལ། ཤིང་ཏོག་ཅིག་བཞག་ཡིན། འདི་ནང་ཚང་མ་ཤིང་ཏོག་བྱས། ཡ་ད་ཁོ་ཁ་ཆེ་དེ་དུ་བས་དེ་རིང་པར་ད་ཆ་ཚང་བརྗེ་པོ་རྒྱག་དེ་རེད། པ་ད་ཆ་ཚང་གསར་པ་ག་རེ་རེད། འདུག་སེ་བྱས་ནས། རེད་བ། ཨ་ནི་པ་ཏ་དེ་འདི་རེད། ང་ཚོ་ཁ་སང་ཨའི་ཀི་ཡ་ནས་ཉོས་རེད། པ་ཏ་དཔེ་ཡག་པོ་འདུག་ད། ང་ཚོ་ནང་ཚང་མ་པ་ཏ་ཨའི་ཀི་ཡ་བེད་སྤྱོད་བྱིན་པ་སུང་ཁང་བར་དུ། དེ་ལ་སྒོར་མོ་2786་རེད་ཤག་པ་ཏ་ང་ཚོའི་ཁོ་ལི་ཊི་དཔེ་ཡག་པོ་འདུག་ད། འོ་འདི་ཤི་ནི། པ་ཏ་ཆ་ཚང་ཨའི་ཀི་ཡ་ནས་ཉོས་ཡིན། 2786་ཡག་པོ་འདུག་ལགས་སོ། སྟོན་གྱི་སྟོན་གྱི་བྱེད་དགོས། པ་ཏ་ནང་ལོགས་ག་རེ་རེད་དེ། དེ་ཚོ་བརྒྱུད་དེ་ཡོང་ང་། ཨ་ནི་ཁོ་དེ་བྱེད་དེ་ཤི་དེ། ཨ་སྙིང་རྗེ་དཔེ་ཆགས་ཏེ། འོ་ཡ་ད། ད་ཅི་དགོས་ས་མ་རེད་པ། དགོས་ས་མ་རེད། ཏག་ཏག་བྱས་རེད། ཁྱོད་སྒང་དེ་ཡག་པོ་བྱས་ནས་བཞག་ན་སྒང་བླུགས་དེ་ཤི། ཡ་ད་ནང་གི་པ་ཏ་ཆ་ཚང་ག་ས་སོང་། འདུག་སེ་བྱས། འདུག་སེ་བྱས་ནས། ག་སྙིང་རྗེ། ག་ལེ་ཡིན་འདུག་ན། ལོ་གསར་མ་རེད་ལེ་གསར་རེད། ནང་པ་ཡི་མེ་ཏོག་དེ་གཅིག་གཟིགས་དང་སྙིང་རྗེ་ལ། སྙིང་རྗེ་ཐལ་འདུག་ཡ་ད་ང་ཚོ་དེད་ཀ་ཏིག་ས་ཡིན། དེ་ཁ་ཟས་ཡོད་ཉི་མ་ནས་ང་ཚོ་བཟོས་བསྡད་ཡོད་ད། ད་ལོ་གཉིས་འགྲོ་སོང་ཡོད་ཁ་ཟས་ཕྱི་ལོགས་ཉོས་བསྡད་པས་ཁ་ཟས་བྱས་སོང་། ཨ་ནི་དུ་ཆེ་ཨ་མ་གི་ཕྱེ་མ་ག་ཅིག་གྲ་སྒྲིག་བྱས་ནས་བཞག་འདུག་ཨ། དུ་ཆེ། ཨ་ནི་དེ་ཚོ་གྲ་སྒྲིག་རེད། སྟོན་པའི་སྐུ་བ་ལ། ཡ་ད་དེ་རིང་གི་ཉིན་མོ་འདི་འདུག་སེ་ཕྱིན་རྫོགས་སོང་། ནང་ཁང་གི་ཉིན་མོ་འདི་འདུག་སེ་ཕྱིན་རྫོགས་སོང་། ད་ཉི་མ་ཉིན་གང་གཙང་མ་བཟོས། ཨ་ནི་ཞོགས་ཀས་ཡར་ལངས་པ་ནས་བཟུང་ནས་ག་དེ་འདི་མཆོད་གཤོམ་ལ་དེད་ཀ་དེ་དང་ཨ་འདི་ཕྱིན་ཡོད། ནང་གཙང་མ་བཟོས་པ་དང་ཨ་འདི་ཕྱིན་ནས་ཉི་མ་གང་ཚ་རྫོགས་སོང་། ཨ་ནི་ད་ལྟ་རང་སོག་པོ་ཞིག་ཐུན་ལེན་པ། ད་སོག་པོ་ཞིག་ཐུན་ཨ་ནི་ཏོག་ཙམ་ཅིག་བསྡད་ར་ཨ་ནི་ཉལ་ཡིན། ཨ་ནི་སང་ཉིན་ལོ་གསར་རེད། ཚང་མ་སང་ཉིན་མཇལ་ཡོང་། ཨ་ནི་བརྙན་ཐུང་ནས་ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་ཙམ་གྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཆ་ཚང་ལ་སྨོན་ལམ་ཡོད། བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད། སང་ཉིན་ལོ་གསར་གྱི་ཉིན་མོ་དེ་ལ་མཇལ་ཡོང་། Bye bye.